གྲོས་ཚོགས་ཚོགས་ཐེངས་དྲུག་པའི་གི་ལས་ཉིན་བཞི་པ་ཆགས་བསྡད་རེད། དེ་རིང་ནི་བཞུགས་སྒར་རྡ་རམ་ས་ལ་ལ་འཚོགས་བཞིན་པའི་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པའི་ལས་ཉིན་བཞི་པ་དེ་ཆགས་ཀྱི་ཡོད་པ་དང་། ཚོགས་དུས་ཐོག་ལ་ཚོགས་གཙོ་ཚོགས་གཞོན་དབུས་པའི་སྤྱི་འཐུས་24ལས་མཉམ་ཞུགས་གནང་མེད་སྟབས། གྲོས་ཚོགས་ཀྱི་གྲུབ་ཆ་རྩ་འབོར་གྱི་གསུམ་ཆ་གཉིས་མ་ལོངས་པ་ལ་བརྟེན་ནས། དེ་རིང་ཉིན་རྐྱང་གི་རིང་ལ་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་ཆགས་ཡོད། ད་ལྟ་ང་ཚོ་བཅའ་ཁྲིམས་དོན་ཚན་49གི་ནང་གསེས་དང་པོའི་དགོངས་དོན་རྩ་འབོར་གསུམ་ཆ་གཉིས་མ་ལོངས་ན་ད་ལས་དོན་བརྩམས་ཆོག་གི་མི་འདུག་ཨ་ནི་དེའི་སྐབས་སུ་ལས་དོན་བརྩམས་ཆོག་པའི་གི་གནས་སྟངས་ག་འདྲ་ཆགས་སོང་ན། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ལ། ཨ་ནི་དེ་ག་ནང་བཞིན་གྱི་འཛིན་སྐྱོང་རེད། ཚང་མ་ལ་ལན་ཕུལ་གྱི་ཡིན་ཟེར་ཞུ་ཡ་ཡིན། དེ་ཡང་གཙོ་བོ་གྲོས་ཚོགས་ཀྱི་ལས་ཉིན་གོང་མའི་ཐོག་ལ་སྤྱི་འཐུས་གང་ཟག་ཞིག་རྒྱ་མི་སོ་པ་དང་འབྲེལ་བ་ཡོད་མེད་ཀྱི་གནད་དོན་ཞིག་བྱུང་བ་དང་འབྲེལ། དེ་རིང་སྤྱི་འཐུས་ཁག་ཅིག་ནས་བདེ་སྲུང་ལས་ཁུངས་ཀྱི་ངོས་ནས་གནད་དོན་འདི་གཙང་མ་མ་བཟོས་ཀྱི་བར་དུ་གྲོས་ཚོགས་ནང་ལ་ཆ་ཤས་བླང་གི་མིན་ཞེས་གྲོས་ཚོགས་ཀྱི་ཚོགས་གཙོ་མཆོག་ལ་སྙན་སེང་ཞུས་ཡོད་འདུག། ཡིན་ན་ད་རྣམ་པ་ཚོས་མཁྱེན་གྱི་ཡོད་རེད། ཁ་སང་ལས་རིམ་འགྲོ་སྟངས་ཀྱི་ཐོག་ནས། དེ་འདྲ་ནི་འབྲེལ་ཡོད་སྤྱི་འཐུས་ཁག་ཅིག་ཕེབས་ནས། ནི་འབྲེལ་ཡོད་བདེ་སྲུང་ལས་ཁུངས་ནས་གནད་དོན་འདི་གཙང་མ་མ་བཟོས་བར་དུ། ཨ་ནི་གྲོས་ཚོགས་ནང་ལོགས་ལ་ཆ་ཤས་ལེན་གྱི་མེད་ཟེར་ནས། དེ་ད་ནང་ཚོགས་གཙོ་གཉིས་བཅར་ནས་བཀའ་མོལ་དེ་བྱུང་སོང་། དེ་འདི། དེ་རིང་གྲོས་ཚོགས་ཚོགས་མ་ཐུབ་པའི་གནས་སྟངས་བྱུང་མཚམས། འདི་ག་རླུང་འཕྲིན་ཁང་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་ལ་གནད་དོན་འདིས་གཙོས་པའི་གྲོས་ཚོགས་ཀྱི་ལས་དོན་ཇི་ཆགས་སོགས་ཀྱི་ཐད་ལ་བཅར་འདྲི་ཞུ་ཐབས་ཞུས་ཀྱང་ཞལ་བཞེས་ཐོབ་མ་བྱུང་། འོན་ཀྱང་སྲིད་སྐྱོང་མཆོག་གིས་ཚོགས་གཙོ་བགྲེས་གཞོན་གྱི་ལམ་སྟོན་འོག་འཛིན་སྐྱོང་བཀའ་ཤག་གི་ངོས་ནས་གནད་དོན་འདི་གང་མགྱོགས་གཙང་བཟོ་གནང་ཐབས་བྱེད་བཞིན་པ་གསུངས་ཡོད། གནས་ཚུལ་འདི་བདེ་སྲུང་ལས་ཁུངས་ཀྱིས་གསལ་པོ་མ་བཟོས་བར་དུ་གྲོས་ཚོགས་ནང་བཅར་ཐུབ་ས་མ་རེད་ཅེས་གསུང་ཡ་དེ་རེད། ང་ཚོའི་གི་ཁ་སང་གྲོས་ཚོགས་ནང་ལོགས་ལ་ཁས་ལེན་བྱེད་ཡ་དེ་ད་ག་རང་རེད། བདེ་སྲུང་ལས་ཁུངས་ངོས་ནས་གཙང་མ་བཟོ་ཡ་ལ་ཡ་དེ་གནས་ཚུལ་རྩོད་ཞིབ་བྱེད་ཡ་ཆ་ཚང་ཅིག་བྱེད་ཀྱི་ཡིན། ཡིན་ནའི་འདི་ཁུངས་འདི་ཁོ་གཞན་པ་ཅིག་ནས་ཡོང་གི་ཡོད་དུས་ཙམ་པ་དེ་གཞན་དབང་སྟབས་བསྟུན་གྱི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཁུངས་ད་ག་རང་ནས་ང་ཚོ་ཅིག་དཔང་རྟགས་ཡོད་ན་ཡོད་དང་མེད་ན་མེད་ཀྱི་གསལ་པོ་ཅིག་མ་ཆགས་ཀྱི་བར་དུ། ཨ་ནི་ང་ཚོ་དུས་ཚོད་དེ་འགོར་སྲིད་པ་རེད། དེ་ཡིན་དུས་ཙམ་པ་གྲོས་ཚོགས་དེ་མུ་མཐུད་ནས་འགྲོ་ཐུབ་པ་ཡིན་ན་ཞེས་ནས་འདི་ཞུ་ཡས་ཀྱི་གནས་སྟངས་དེ་འདུག་བཞིན་ཆགས་པ་རེད། ད་དེ་ཡིན་དུས་ད་རང་ཞོགས་ཀས་གྲོས་ཚོགས་ཚོགས་མ་ཐུབ་པ་རེད། དེ་ནས་བཀའ་ཤག་ང་ཚོ་གོ་བསྡུར་བྱས་པ་ཡིན། དེ་ནས་བདེ་སྲུང་བཀའ་བློན་དང་དྲུང་ཆེ་མར་བཅར་བ་རེད། ཁོང་རྣམ་པ་ཚོས་ཀྱིས་ཨ་ནི་ད་རང་ཞོགས་ཀས་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཕེབས་ནས་ག་རེ་གསུངས་པ་དེ་གས་དེ་བསྐྱར་ལྡབ་གནང་ཡ་དང་། ཨ་ནི་ད་ང་ཚོ་ལ་འགྲོ་ལུགས་འགྲོ་སྟངས་ཀྱི་ཐོག་ནས་འཛིན་སྐྱོང་གི་འགན་ཅིག་འཁྱེར་དགོས་རེད་བ། བྱས་ཙང་གྲོས་ཚོགས་ཀྱི་བཀའ་ཡིན་ན། ཚོགས་གཙོ་ཚོགས་གཞོན་གྱི་ལམ་སྟོན་ཡིན་ན་ག་རེ་ཡིན་ན་འདི་ང་ཚོ་གསལ་པོ་ཅིག་བཟོས་པའི་ཐོག་ནས། འདི་ཚོགས་གཙོ་ཚོགས་གཞོན་གྱི་ལམ་སྟོན་གྱི་ངོ་བོ་ཐོག་ནས། ཨ་ནི་འཛིན་སྐྱོང་བཀའ་ཤག་གིས་གནས་ཚུལ་འདི་ག་ཚོད་ཐུབ་ཐུབ་ཅིག་དང་གང་མགྱོགས་མགྱོགས་ཅིག་གཙང་མ་བཟོ་དགོས་ཡ་གི་ལམ་སྟོན་ཕེབས་ཀྱི་འདུག་དེ་ཡིན་པ་སོང་ཙང་ང་ཚོ་གྲོས་ཚོགས་ཀྱི་མི་ཚོགས་གཙོ་གཉིས་ཀ་ལ་རྩིས་བྱས། ང་ཚོའི་ངོས་ནས་གང་མགྱོགས་མགྱོགས་ཅིག་བྱེད་ཡ་གི་འདི་བྱེད་བསྡད་ཡོད། དེའི་རྗེས་ལ་བཀའ་ཤག་ལྷན་རྒྱས་དཔལ་ལྡན་ཚོགས་གཙོ་ཚོགས་གཞོན་རྩར་བཅར་བ་ཡིན། ད་ལྟ་ང་ཚོ་གསལ་པོ་བཟོ་ཡ་དེ་ག་རེ་ཡིན་ཟེར་ན། ད་ལྟ་གྲོས་ཚོགས་ཚོགས་མ་ཐུབ་ཡ་དེ་འགན་དེ་བཀའ་ཤག་ལ་རྩ་བ་ཉིད་ནས་མེད་ད་ཟེར་ནས་དེ་ང་ཚོ་གསལ་པོ་ཞེ་པོ་ཅིག་བཟོ་གི་ཡིན། ག་རེ་ཟེར་ན་གྲོས་ཚོགས་ནང་ལོགས་ལ་སྐྱོན་འཛུགས་བྱེད་མཁན་དེ་བཀའ་ཤག་མ་རེད། གྲོས་ཚོགས་ནང་ལོགས་ལ་སླེབས་དགོས་ཡ་རྒྱུ་མཚན་དེ་བཀའ་ཤག་ཆགས་ཀྱི་ཡོད་མ་རེད། ཁུངས་སྐྱེལ་བྱེད་ཡ་གི་འགན་དེ་བཀའ་ཤག་ལ་ཡོད་མ་རེད། བཀའ་ཤག་གི་ངོས་ནས་གསང་ཉུལ་བྱས་པ་རེད། གཅིག་བྱས་པ་རེད། གཉིས་བྱས་པ་རེད་ཟེར་ནས་གྲོས་ཚོགས་ནང་ལོགས་ལ་བདེ་སྲུང་བཀའ་བློན་གྱི་ཞལ་ནས་ཐོན་ཡོད་མ་རེད་ལ། ངས་སྲིད་སྐྱོང་ཁ་ནས་ཐོན་ཡོད་མ་རེད། ང་གཉིས་གཉིས་མ་གཏོགས་སྐད་ཆ་བཤད་ཡས་མེད། དེ་ཡིན་པས་སོང་ཙང་ཁ་སང་གནད་དོན་དེ་གསལ་པོ་མ་ཆགས་བར་དུ་སུ་གཅིག་ནག་པོ་ཆགས་ཡ་གི་སྐད་ཆ་དེ་ཡོད་མ་རེད། ད་དེ་ཁོ་གསལ་པོ་ཆགས་ཡ་ལ་དུས་ཚོད་དེ་འགོར་སྲིད་པ་རེད་བ། དེའི་བར་དེ་ལ་གྲོས་ཚོགས་ཚོགས་བྱས་ལས་དོན་སྒྲུབ་པ་ཡིན་ན་ང་ཚོ་སྤྱི་པ་ལ་འགན་ཅིག་མཉམ་དུ་འཁྱེར་བྱས་འགྲོ་ཐུབ་ཀྱི་ཡོད་རེད། ད་ལྟ་ད་བཀུར་འོས་སྤྱི་འཐུས་ཁག་ཅིག་གིས་ད་ལྟ་གསུངས་བཞག་པ་དེ་ད་ག་རང་གནས་ཀྱི་ཡིན། ང་ཚོ་གྲོས་ཚོགས་ཚོགས་ཐུབ་ས་མ་རེད་ཟེར་ནས་བཅར་གྱི་མེད་ཟེར་ནས་གསུང་གི་ཡོད་པ་ཡིན་ན། ད་འདིའི་གྲུབ་འབྲས་ད་ལྟ་ང་ཚོ་རྩོད་ཞིབ་བྱས་པའི་གི་ཨ་ནི་གྲུབ་འབྲས་དེ་ཆ་ཚང་ཅིག་ཉི་མ་གཅིག་གཉིས་གསུམ་ག་ཚོད་འགོར་གྱི་ཡོད་པ་ཡིན་ནའི་ང་ཚོ་གང་མགྱོགས་མགྱོགས་འབད་བརྩོན་ཞུ་བསྡད་ཡོད། ཨ་ནི་འདིའི་ཐོག་ལ་ཡང་ཨ་ནི་ཅིག་གྲུབ་འབྲས་ཐོན་པ་དང་ཨ་ནི་གནས་ཚུལ་གསལ་པོ་ཆགས་ཡག་གི་རེ་བ་ཡོད་རེད་ཞེས་ཞུ་ཡ་ཡིན། སྤྱིར་བཏང་གི་ད་ལྟའི་གྲོས་ཚོགས་འདི་ལས་བསྡོམས་སྐོར་རེད། འདས་པའི་གི་ལས་ཀ་བྱས་ཟིན་པའི་སྐོར་ལ་ད་མང་ཚོགས་ཀྱིས་མཁྱེན་དགོས་ཡ་དང་བཀུར་འོས་སྤྱི་འཐུས་རྣམ་པ་ཚོས་མཁྱེན་པའི་ཐོག་ནས་ཨ་ནི་ང་ཚོ་སྤྱི་ཚོགས་བདེ་དོན་དང་ཆབ་སྲིད་ཀྱི་ལས་དོན་ཚོ་ག་འདྲས་སྒྲུབ་ཀྱི་ཡོད་མེད། འདི་གྲོས་ཚོགས་ལ་འགན་འཁུར་བའི་ཐོག་ནས་མང་ཚོགས་ལ་འགན་འཁུར་ཐུབ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་པ་འདི་ད་མེད་པ་ཆགས་འགྲོ་གི་ཡོད་རེད་བ། ཉི་མ་གཉིས་གསུམ་ཅིག་ཚོགས་མ་ཐུབ་པའི་དབང་དུ་བཏང་བ་འདྲ་བོ་ཕྱིན་པ་ཡིན་ན། དེའི་སྒང་ལ་ཚེས་27ཉིན་མོ་དེ་ས་གནས་གཞན་པ་ཅིག་ལ་བཅར་དགོས་ཡ་གི་དུས་ཡོད་རེད། དེ་ཡིན་དུས་གྲོས་ཚོགས་ཚོགས་ཡ་གི་ཉི་མ་ཁོ་རང་ཐུང་རུ་འགྲོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡང་ང་ཚོའི་སྤྱི་བཏང་གི་འཛིན་སྐྱོང་གི་ལས་ཀ་བྱེད་སྟངས་ཀྱི་ཐོག་ལ་ད་འཐུས་ཤོར་གང་ཡང་འགྲོ་ཡ་ཡོད་མ་རེད། ཡིན་པ་ཡིན་ནའི་གྲོས་ཚོགས་ཀྱི་འཐུས་མི་མང་པོ་ཅིག་ཡ་ད་ང་ཚོ་སྤྱི་པའི་གི་འགྲོ་སོང་བཏང་རྡ་རམ་ས་ལ་ཡར་ཕེབས། བོད་སྤྱི་པའི་གི་དོན་དག་ལ་སྐད་བཤད་ཡ་གི་ཚབ་ཏུ་ད་ང་ཚོ་གནས་སྟངས་འདི་འདྲ་ཅིག་ལ་ཡ་ཆགས་ཡོང་དུས་ཙམ་པ་ལ་དེ་ངས་ ཕྱོགས་གཅིག་གཉིས་སྐད་ཆ་བཤད་ཀྱི་མེད། སྤྱི་ཡོངས་ཀྱི་སྐད་ཆ་བཤད་ཀྱི་ཡོད། དེ་འདྲའི་གི་གནས་སྟངས་ཆགས་ཡོང་དུས་ཙམ་པ་ད་དངོས་གནས་བོད་ནང་ཡོད་མཁན་བོད་མི་ཚོ་ལ་ཅིག་ང་ཚོ་སེམས་ཤུགས་སྤར་དགོས་ཀྱི་ཡོད་རེད། དེ་སེམས་ཤུགས་སྤར་ཡག་གི་ཚབ་ལ་གནས་སྟངས་ག་འདྲ་རེ་ཆགས་ཀྱི་ཡོད་ན། ད་དེ་ང་ཚོ་བཀུར་འོས་སྤྱི་འཐུས་རེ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 ་གི་དགོངས་པ་བཞེས་དགོས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཤག་ཟེར་ཞུ་ཡ་ཡིན། ལས་ཁུངས་སོ་སོ་སོ་ལས་བྱེད་ཀྱི་ལས་ཀ་བྱས་བཞག་པ་དེ་གས་དེ་ལྟ་ཡག་གི་དུས་ཚོད་རེད། དེ་རིང་ལས་བྱེད་ཀྱི་ལས་ཀ་བྱས་བཞག་པ་དེ་ལ་ང་ཚོ་གི་འཐུས་ཤོར་བཏང་ན་འགྲིག་གི་མ་རེད་བ། ལས་བྱེད་ཀྱི་འཐུས་ཤོར་བཏང་། སྲིད་སྐྱོང་གི་འཐུས་ཤོར་བཏང་། བཀའ་བློན་གྱི་འཐུས་ཤོར་བཏང་ན་ང་ཚོས་བཀར་གྱི་ཡོད་རེད། ང་ཚོས་འཐུས་ཤོར་བཏང་ན་སུས་བཀར་དགོས་ད། དེ་ཡིན་དུས་ཙམ་པ་ངེད་ཀྱི་གྲོས་ཚོགས་རྣམ་པ་ཚོ་འཐུས་མི་ལ་ཡང་ང་རང་ཡི་གེ་བསྡད་ཀྱི་ཡོད། ཁྱེད་རང་ཚོ་ཡིན་ནའི་ལས་ལས་བསྡོམས་འདི་གས་དེ་ཡིན་གཅིག་མིན་གཅིག་ཚར་བཅུག་ད། གྲོས་ཚོགས་ཉི་མ་གཅིག་གཉིས་ཐོལ་པ་ཚོགས་དགོས་འདུག་ནས་ཚོགས་ན་གལ་ཡོད་མ་རེད། གནད་དོན་གཅིག་གི་དོན་དག་ལ། ཡིན་ནའི་ལས་དེ་རིང་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་གཏམ་དཔེ་བརྗོད་པ་རྟ་ལམ་བོང་གུས་བཀག་ཟེར་གྱི་དེ་ནང་བཞིན་རེད། གཏམ་དཔེ་གཞན་པ་ཅིག་སྐྱོར་བ་ཡིན་ན་ཚིག་པ་གཡག་ཟ་གདོང་སྐྱ་རྟ་ལ་གཞུས་ཟེར་གྱི། ང་ཚོ་གནས་ཚུལ་འདི་གི་དོན་དག་ལ་གནས་ཚུལ་གཞན་པ་དེ་གས་བཀག་དགོས་མི་འདུག་བ། ནང་སྲིད་ཀྱི་ལས་བསྡོམས་བཀག་དགོས་ཡོད་མ་རེད། ལས་ཁུངས་གཞན་པ་གི་ལས་བསྡོམས་བཀག་དགོས་ཡོད་མ་རེད། མདོར་བསྡུས་ནས་མར་ཞུས་པ་ཡིན་ན། ལས་བསྡོམས་ཀྱི་ཆེད་དུ་སླེབས་པ་ཡིན། ལས་བསྡོམས་འདི་འབྱོར་མ་བཅུག་ན་ཏག་ཏག་ཞིག་བསྡད་ཀྱི་མི་འདུག་ང་རང་ཚོ་སྤྱི་འཐུས་ཀྱི་འགན་མ་འཁྱེར་བ་ཆགས་ཀྱི་འདུག་དེ་ཞུ་ཡ་ཡིན། དེའི་བར་ན་གྲོས་ཚོགས་ཀྱི་ཉེ་འགྲམ་སུ་ཆགས་པའི་གངས་སྐྱིད་སི་པོལ་རྩེད་ཐང་དུ་གྲོས་ཚོགས་ཀྱི་ལས་ཉིན་དང་པོ་ནས་བཟུང་སྟེ་གཞི་རིམ་མི་མང་བརྒྱ་ཕྲག་བརྒལ་བ་ཞིག་གིས་ཐེངས་འདིའི་གྲོས་ཚོགས་ཐོག་ཁྲིམས་ཞིབ་པ་བསྐོ་གཞག་དང་འབྲེལ་བའི་བཅའ་ཁྲིམས་བསྐྱར་བཅོས་དགོས་པའི་རེ་འབོད་ཀྱི་ལས་འགུལ་སྤེལ་བཞིན་པ་ལྟར། དེ་རིང་གྲོས་ཚོགས་ཕྱི་བཤོལ་དང་བསྟུན་བོད་མི་མང་སྤྱི་འཐུས་20ནས་མི་མང་ཚོ་དང་ཐུག་འཕྲད་གནང་སྟེ། མི་མང་གི་ཞུ་སྐུལ་དང་འབྲེལ་བའི་གནད་དོན་ཐོག་ལ་བཞུགས་མོལ་ཚོགས་འདུ་ཞིག་འཚོགས་འཆར་ཡོད་པ་གསུངས་ཡོད། ད་ལྟའི་གི་གྲོས་ཚོགས་ནང་ལོགས་ལ་དངོས་གནས་མི་མང་གིས་ཞུ་གཏུག་ཞུས་པ་འདི་ལ་རྣམ་པ་ཚོ་ཚང་མ་ལོག་གིས་དགོངས་པ་རྒྱ་ཆེན་པོ་བཞེས་བྱས། འདི་གི་ཐོག་ལ་ཐག་གཅོད་གནང་ཡས་ཀྱི་ཐོག་ལ་དགོངས་པ་བཞེས་རོགས་གནང་ཟེར། གྲོས་ཚོགས་ནང་ལོགས་ལ་བགྲོ་གླེང་གནང་ཡས་ཡིན་ནའི་རེད། གང་ལྟར་དགོངས་ཚུལ་གསུངས་གནང་དགོས་ཡོད་ན་གནང་རོགས་གནང་ཟེར་ལ་ཞུ་ཡས་ཡིན། གང་ལྟར་དམངས་གཙོ་ཀ་བ་གསུམ་ལྡན་འདི་དེ་འདྲས་བྱས་ནས་ཡར་སླར་གསོ་བྱེད་མ་བཅུག་བཀག་བཞག་པ་ཡིན་ན། འདི་ང་ཚོའི་མི་མང་གི་རྩ་བ་ཉིད་ནས་ལས་འགུལ་འདི་མཚམས་བཞག་ཡས་མེད། ད་རེས་རྣམ་པ་ཚོ་གིས་ཐུགས་རེ་བསྐྱངས་པ་དེ་གས་དེ་དོན་དག་ཐོག་ཐུབ་ཡ་དོན་དག་ལ་ཡང་འབད་བརྩོན་ཚང་མ་བྱས་ཚར་བ་ཡིན། སྒེར་གྱི་ཐོག་ནས་ཞུས་པ་ཡིན། ཐུན་མོང་གི་ཐོག་ནས་ཞུས་པ་ཡིན། དེ་ཡིན་དུས་ཙང་ནས་ཡ་ད་ལྟ་དོན་དག་སོན་པ་རེད་ཟེར་གྱི་རྣམ་པ་ཚོ་ཁྲིད་དེ་སྟོན་ཡ་གལ་མེད། ཡིན་ན་ཡང་རྣམ་པ་ཚོ་ག་རེ་ཞུས་ཟེར་ན། ད་གང་ལྟར་ཕེབས་གནང་གི་ཡིན་པ་ཕེབས་གནང་གི་མེད་པ་དེ་ང་ཚོ་ལན་ཅིག་དགོས་ཡོད། ལན་ཅིག་གནང་རོགས་གནང་ཟེར་གྱི་ང་ཚོ་ཆུ་ཚོད་1ཙམ་སྒུག་ཡིན་པ། ད་ལྟ་བར་དུ་ལན་གལ་གཞུག་ལ་ལན་ཅིག་འབྱོར་ཤག་ལན་དེ་ནང་ལ་ག་རེ་གསུངས་འདུག་ཟེར་ན། ད་འདི་ད་ང་ཁ་སང་གསུངས་པ་ནང་བཞིན་རང་ལམ་འགྲོ་ལུགས་སྲོལ་དེ་འདྲས་མི་འདུག་དེ་འདྲས་ང་ཚོ་བཞུགས་མོལ་ཚོགས་འདུ་ཚོགས་ཀྱི་ཡིན། བཞུགས་མོལ་ཚོགས་འདུ་དེ་ཚོགས་རྗེས་ནས་འདི་ནང་ལ་ག་རེ་བྱུང་བ་ཡིན་ན་དེ་ནང་བཞིན་ཅིག་འགྲོ་ཡ་ཡིན་པའི་བཟོ་འདྲ་ཞིག་དེ་དེ་རིང་ཚོགས་ཐུབ་ཀྱི་མ་རེད། འོ་ད་གནས་སྟངས་དེ་འདྲ་ཞིག་རེད། ང་ཚོའི་ངོས་ནས་ཐབས་ཤེས་ཞུ་གི་ཡོད། ཐབས་ཤེས་བྱས་མེད་རེད་བ། ཡིན་ནའི་གྲོས་ཚོགས་ཀྱི་འགྲོ་སྟངས་དེ་གཅིག་རེད་བ། ལག་པ་མ་ཉུང་རྐྱང་ཡག་གི་སྐད་ཆ་ཞིག་རེད་བ། ཨ་ནི་ཁོ་ཚང་གནང་གི་ཡ་ད་ད་ཟེར་མི་འདུག་བ། མི་དེ་དེ་མཉམ་དུ་སྡོད་ན་སྤུངས་འགྲིག་གི་ཡོད་པ་དེ་བསམ་བློ་མ་བཏང་། ང་ཚོ་ཕྱི་རྒྱལ་སྤྱི་འཐུས་དེ་ལ་སླེབས་པ་གསུམ་ཞིག་འདུག་ཨ་ནི་ང་ཚོས་ད་ལྟ་དེ་གནད་དོན་གལ་ཆེན་པོ་ཞེ་པོ་ཞིག་མཐོང་ནས། མ་གཏོགས་གཅིག་གིས་ཨོ་ངའི་ངོ་ཤེས་པ་སྤྱི་འཐུས་ཅིག་བསྡད་འདུག་བསམ་སླེབས་མེད་ད། ཁྱེད་རང་ཚོ་ཡིན་ནའི་ད་ག་རེད་བ་ནས། གནད་དོན་ལ་བལྟས་ནས་སླེབས་པ་དེ་ངས་ངོས་འཛིན་གྱི་ཡོད་ད། ཁྲིམས་ཞིབ་པ་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་བརྩིས་པ་དེ་ངས་ངོས་འཛིན་གྱི་ཡོད། དེ་བྱས་ན་ང་ཚོ་དེ་སླེབས་པ་ཡིན། ང་ཚོ་མུ་མཐུད་དེ་ལ་ཡ་ཤུགས་རྒྱག་གི་ཡིན། ཤུགས་ག་ཚད་ཐེབས་མིན་ལ་མ་ལྟོས་པའི་བརྒྱ་ཆ་100བཏང་གི་ཡིན། དེ་ངས་རྡོ་རིང་བསྟན་འཛིན་ཕུན་ཚོགས་ཀྱི་དམ་བཅའ་ཡིན་ཟེར་ཏེ་ད་འདུག་སེ་འདུག་འདུག་རེ་བ་དེ་སྒྲུབ་ཐུབ་ཡས་ཀྱི་ང་ཚོས་ད་ཤུགས་རྒྱག་གི་ཡིན་ཞུས་པ་ནང་བཞིན་གྱི་རྒྱབ་ཀྱི་རེད་ལ། ད་ཕ་གིའི་གྲོས་ཚོགས་ཆ་རྐྱེན་ཚང་མ་ཚང་གི་ཐོག་ནས་ལས་བསྡད་ཀྱི་རེད། མཚམས་མཚམས་ད་ཡིན་ན་ཡང་གལ་མི་འདུག་ཁྱེད་རང་ཚོ་སེམས་ཤུགས་ཁྱོན་ནས་མ་ཆག་རོགས་གནང་ཞུ་གི་ཡིན། ཚང་མ་ལོ་གཅིག་གི་སྐུ་གཟུགས་ལ་ཐུགས་ཅག་གནང་རོགས། རང་སྲོག་བློས་བཏང་ཟེར་ཡ་དེ་རྩ་བ་ཉིད་ནས་མ་རེད་ད། དེ་འདྲའི་གནང་ཡིན་ན་ང་ཚོའི་ལས་ཀ་དེ་ཡང་ཐལ་ཆ་འགྲོ་གི་རེད། དེའི་གནས་སྟངས་དེ་མ་འགྲུབ་པའི་གི་ཕ་རོལ་ལ་ད་དུང་གནས་སྟངས་གཞན་དག་ཐོན་སྲིད་པ་ཞིག་རེད་བ། དེ་ཡིན་དུས་སུ་གཅིག་གིས་ནས་དགོངས་པ་ལ་དེ་འཁོར་ཡ་རྩ་བ་ཉིད་ནས་མ་རེད་ད། ལས་དོན་ག་རེ་ཡིན་པ་དེ་གས་དེ་ལ་ཡ་བསྲེག་བཅད་བརྡར་གསུམ་བྱས་ནས་གདོང་ལེན་བྱེད་དགོས་རེད། གདོང་ལེན་བྱས་ནས་འགྲུབ་པའི་མཐའ་ཅིག་ཏན་ཏན་ཐོན་གི་རེད། ད་རེས་དེ་ངས་མི་མང་ཁྲིད་པ་གཅིག་པོ་མ་རེད། ཚོགས་གཙོ་ཚོའི་རྩ་ལ་ཐེངས་མ་བཞི་ཕྱིན་ཚར་ཡིན། ང་ཚོ་ཁ་སང་ཚོགས་ཆུང་ནང་ལ་ཡང་སྤྱི་ཟླ་ད་ལྟའི་9པ་དེ་ལ་ཁྲིད་འགྲོ་ཡ་གི་སྐད་ཆ་བཤད་པ་རེད། ང་ཚོ་སྔ་ཇའི་ཡར་ཚོགས་ཚོགས་གཞོན་རྩ་ལ་ཡང་བཅར་ཡིན། ཚོགས་གཙོ་ཚོགས་གཞོན་བཀའ་བསྡུར་གནང་གི་ཡིན། གཞུང་ལ་ལན་བྱེད་དགོས་ཞེས་བྱས་ཡར་མར་བྱས་ལོག་རེད། ཁྱེད་ཚོ་ཡར་ཤོག་ཟེར་ཡར་ཡར་བྱས་ཕྱིན་པ་རེད། ད་འདི་གྲོས་ཆོད་དགོངས་དོན་མ་གཏོགས་ཅིག་གི་བཅའ་ཁྲིམས་བསྐྱར་བཅོས་འདི་ཆ་ཚང་ནས་སྡེ་ཚན་གཅིག་ཁྱེར་ནས་ཡོང་གི་མ་རེད་ཟེར། ཚང་མ་ཚང་ན་མ་གཏོགས་ཡོང་གི་མ་རེད་ཟེར། ཚར་ཡ་ལ་འབད་བརྩོན་བྱས་པ་ཡིན། ཆ་ཚང་བྱས་པ་ཡིན། ད་ཡིན་ནའི་གི་ཁོར་ཡུག་མི་འདུག་ཟེར། ད་ལྟའི་ཐོག་ལ་གང་ཡིན་ཟེར་ན། གཞི་རིམ་མི་མང་གིས་ཚེ་བརྟན་ལགས་ཀྱིས་ཨ་རི་ལ་བཀའ་མོལ་གནང་རྒྱུ་ཅིག་ཐོག་ལ་ཡ་རྣམ་པ་ཚོ་བཀའ་བཀྱོན་གནང་རྒྱུ་ཅིག་འབྱོར་ཤག་དེ་ནས་ཨུ་རི་ས་རེད་ག་བ་རེད་ཅིག་ནང་ནས་ ང་ཚོ་ད་རེས་ཡར་འགྲོ་བའི་ནང་ལ་ཀ་མན་ཌོ་ཅིག་ཡོད། དམག་མི་ཟུར་པ། ད་ག་རེ་ཟེར་གི་འདུག་གོ་རེད། ད་ཡིན་ན་ཁྱེད་ཀྱི་མེད། ད་གང་ལྟར་སྐད་ཆ་ཕར་འཐེན་ཚུར་འཐེན་བྱས་བྱས་རེད་བ། ཚོགས་ཆུང་ལ་དཀའ་ངལ་སྤེལ། ཇི་འདྲས་སོང་ཙང་ཁོར་ཡུག་མི་འདུག་ཁྱེད་རང་ཚོ་དཀའ་ལས་བརྒྱབ་པ་རེད། དཀའ་ལས་བརྒྱབ་པ་དེ་ཡ་གི་སྒང་ལ་མ་འགྲོ་ན་འཕྲོ་བརླག་རེད། ད་ཁྱེད་ཀྱི་ཕྱོགས་གར་འགྲོ། ཟེར་སྐད་ཆ་འདི་རེད། ད་གནས་སྟངས་དེ་འདྲ་ཅིག་ག་ལྷག་འདི་རེད། བྱས་ཙང་ང་ལ་ཡ་གསར་འགོད་པ་གི་མང་པོ་བཀར་གྱི་འདུག་མང་པོ་རེད་འདུག་ད་ངས་ཀྱི་ཚོགས་གཙོ་ཚོགས་གཞོན་ལ་མཚན་སྨད་ཞུས་ན་འགྲིག་གི་མ་རེད། སྤྱི་འཐུས་45་དེ་མཉམ་དུ་ཐོག་ནས་ཐག་ཅིག་གཅོད་དགོས་ཀྱི་རེད། མི་སུ་འདྲ་ཅིག་ལ་དོ་ཕོག་མ་འགྲོ་བར་ང་ཚོའི་ལས་དོན་དེ་བྱེད་དགོས་ཀྱི་ཡོད་ཚང་མས་ཧ་གོ་གི་ཡོད་པ་ཐོག་ནས་རེད་བ། ཕར་ཕྱོགས་དེ་མི་རེད་བ། མཐུན་དང་མ་མཐུན་ཡོང་གི་འདུག་ཡིན་ནའི་མི་དེ་ཚོ་སེམས་པ་གཏད་ས་ཞིག་དགོས་འདུག་ཨ། དེ་གཏད་ཐུབ་དུས་ཙམ་པ། བྱས་ཙང་ཁོང་ཚོ་མཉམ་དུ་ཁྲིད་ཡས། ཚོགས་གཙོ་ཚོགས་གཞོན་ལ་ཐུགས་ཁུར་མ་ཡས། སོ་སོ་ལ་མིང་ཆད་རེ་ཞིག་སྟེར་ག་བ་ག་སེམས་གཅིག་སྤྲད་ཡོད་ནས་ཀྱི་བཟོད་བསྲན་བྱས། ད་དེ་འདྲ་རེ་བྱས་བྱས་འུ་སུ་འགྲོ་བསྡད་པ་ཡིན། གནས་སྟངས་འདི་རེད། ད་ངས་ཀྱི་མི་མང་ཚོ་ལ་ཡང་འབོད་སྐུལ་ཞུ་ཡས་གང་ཡིན་ཟེར་ན། རྣམ་པ་ཚོ་ཐུགས་ཁྲལ་མ་གནང་རོགས་གྱིས། ང་སྤྱི་འཐུས། དེའི་ཚོགས་ཆུང་དེ་གི་ཚོགས་གཙོ་དེ། སུ་དེ་མེད་སྐྱོ་མི་དེ་སྤྱི་མོས་ཀྱི་ཚོགས་གཙོ་རེད། ད་བྱས་པ་རེད་བ། དཀའ་ལས་དཔེ་འདུག་བྱས་ཙང་མི་45་མཉམ་དུ་ཁྲིད་དགོས་རེད། ང་ཁྲིད་ཡས་ལ་འབད་བརྩོན་བྱེད་ཀྱི་ཡོད། ཡིད་ཆེས་བྱེད་ཀྱི་ཡོད། གྲོས་ཚོགས་སྦུག་ལ། རྣམ་པ་ཚོ་གི་ལྷག་བསམ་སེམས་ཤུགས། དེ་གས་དེ་རྒྱལ་བ་རིན་པོ་ཆེ་དང་སྒྲིག་འཛུགས་བརྟེན་ཕེབས་པ་དེ་ནས་ངས་གུས་བརྩི་ཞུ་གི་ཡོད། བྱུང་བ་ཡིན་ན། ཚེ་བརྟན་ལགས་ཀྱིས་ད་ཅི། ཐག་ཅིག་ཆོད་ཅིག་ང་ཚོ་འདི་ནས་ཁྱོན་ནས་ལོག་གི་མེད། འདི་བར་དུ་དགོས་ཡོད། ད་རིང་རང་དགོས་ཡོད་གསུང་གི་འདུག་དེ་འདྲས་རྣམ་པ་ཚོ་གི་སེམས་ཤུགས་ལྷག་བསམ་ས་ཨ་རི་ནས་ཕེབས་ཏེ་སྐུ་ལས་འདི་ག་སྐྱོན་བྱས་པ་རེད། སྐྱོན་ཁྱོན་ནས་ཡོད་མ་རེད། རྒྱབ་སྐྱོར་ཞུ་དགོས་སྐོར་ག་ཡོད་ནས་བྱེད་དགོས་སྐོར་ཡིན་ནའི་གི་དེ་འདྲས་མཁྲེགས་པོ་རང་མ་གནང་བ་བྱེད། རྣམ་པ་ཚོ། སྐུའི་འཕྲོད་བཞེས་འདི་གལ་ཆེན་པོ་ཞེ་པོ་ཅིག་རེད། དེའི་ནང་ནས་དགུང་ལོ་བགྲེས་པ་མང་པོ་ཞིག་འདུག་དེ་འདྲས་ཀྱི་པཱ་ལགས་འདྲ་པོ་དེ་འདྲས་ཀྱི། ཀུ་ཅོ་སུ་མ་ནས་ཆ་ཚང་བློས་བཏང་བྱས་དེ་འདྲའི་ཉེན་ཁ་དེ་ཚོ་ང་ནི་ཉེན་ཁ་ཚ་བོ་ཞེ་པོ་ཅིག་མཐོང་གི་འདུག་བློས་བཟོད་ཀྱི་མི་འདུག་དེ་འདྲའི་གི་ཕྱག་ལས་ཐོག་ལ་ཡང་ཁོང་དབུ་ལ་སོང་ན་ཞིག་དགོངས་པ་ཁྱོན་ནས་མ་བཞེས་རོགས་གྱིས། གལ་སྲིད་ང་ཚོ་ཁྱེད་རང་ཚོ་གདམ་སྐྱོར་མི་མང་གི་འཐུས་མི་ཅིག་ལ་ཡིད་ཆེས་ཤིག་ཡོད་ན། ཡིད་ཆེས་ཤིག་ཡོད་ན། ཁོས་ང་ཚོའི་གི་ལས་ཀ་བྱེད་ཅིག་སྐུ་ཚབ་ཅིག་བསྐོས་ཡིན། ཁོས་ཞབས་འདྲེན་ཞུ་གི་མ་རེད། ཧུར་ཐག་མ་ཐག་བྱེད་ཀྱི་རེད་བསམ་པའི་ཡིད་ཆེས་ཤིག་ཡོད་ན། ད་མུ་མཐུད་ནས་རྣམ་པ་ཚོ་མ་བཞུགས་པ་བྱས། བཞུགས་པ་ཡིན་ན་ཉི་མ་གཅིག་གཉིས་ཅིག་བཞུགས། ད་ལྟ་གྲོས་ཚོགས་ཁོ་རང་ཡོད་མ་རེད། གྲོས་ཚོགས་ཀྱི་ཚོགས་མ་ཐུབ་བྱས། རྣམ་པ་ཚོའི་གོ་དོན་འདི་བྱས། སྐུ་ལས་སྟོབས་ནག་འདི་བརྒྱབ་ནི་ད་ང་ཚོ་འགྲོ་ས་ཞིག་འདུག་གས། དེ་འདྲ་ཡིན་དུས་ཙམ་པ། ཕྱག་ལས་ག་འདྲ་ཞིག་གནང་གི་ཡིན་ན་གི་བག་ཕེབས་པོ་ཐུགས་མ་བདེ་བ་དགོངས་པ་ཡག་པོ་བཞེས་རོགས་བྱེད། དམིགས་བསལ་གྱི་རྣམ་པ་ཚོ་གི་སྐུ་གཟུགས་ལ་ཐུགས་ཅག་ངེས་པར་དུ་གནང་རོགས་བྱེད། ང་ཨ་རི་ལ་ཡོད་པའི་སྐབས་ནས་གསར་འགོད་གསལ་བསྒྲགས་ཞུས་རེད། བལ་ཡུལ་ནས་རྒན་ཚེ་རིང་གསལ་བསྒྲགས་ལགས་ཀྱིས་མཉམ་ཞུགས་གནང་རེད། ཚོགས་གཙོ་བསྟན་ཡག་ལགས་ཀྱིས་མཉམ་ཞུགས་གནང་ཡོད། ང་ཚོའི་ཐོག་གི་ནས་ང་ཚོ་གསུམ་གྱི་ཐོག་ནས་གསར་འགོད་གསལ་བསྒྲགས་གནང་རེད། སྐབས་དེ་དུས་ད་རིང་གི་སྤྱི་ཟླ་9་པའི་གྲོས་ཚོགས་ནང་ལོགས་ལ་ཞུ་དོན་གཙོ་བོ་དེ་བཅའ་ཁྲིམས་བསྐྱར་ཞིབ་གནང་རོགས་གནང་། ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་ཐེ་བའི་གི་བསྐྱར་ཞིབ་ངེས་པར་དུ་གནང་དགོས་ཀྱི་ཡོད། དེའི་ཆེད་དུ་ང་ཚོ་ད་རིང་འདིར་ཞུ་འབོད་ཀྱི་ལས་འགུལ་བཅར་གྱི་ཡོད་ཟེར་ནས་ངས་འདི་ཞུས་རེད། གལ་སྲིད་ང་ཚོས་ཀྱི་ཞུ་འབོད་དེ་ལ་བདག་པོ་མ་སྐྱོན་པ་ཡིན་ན་ང་ཚོ་གོམ་པ་གཉིས་པ་རྒྱག་དགོས་ཁེལ་གྱི་རེད་ཞུས་རེད། འདི་ཞུས་པ་དེ་ལ་ད་འདི་ག་དགོས་ཀྱི་འདུག་ཅེས་བྱས། ཨ་ནི་ད་ག་རང་ལ་ད་ལག་པ་ཕྱི་ཡ་རང་གི་ཆེད་དུ་གནང་སྐོར་མ་གཏོགས་ཅིག་གི་འདི་གཞན་དག་ག་གེ་མ་རེད་ཅེས་བྱས། སྤྱི་འཐུས་ཚོགས་གཙོ་དང་ད་ཚོགས་གཞོན་རྣམ་པ་ཚོ་ཚང་མ་ལོ་ངེད་ཀྱི་རྒྱ་ཆེ་མང་ཚོགས་ལ་གསལ་བཤད་འདི་ཞུ་ཡ་ཡིན།